རྒྱལ་སྤྱིའི་གསར་འགྱུར་གསན་ཡ་དགའ་བོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2125སྤྱི་ཟླ་10པའི་ཚེས་16རེས་གཟའ་ཕུར་བུ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་སྤྲོ་པོའི་ངང་ནས་གསན་གཟིགས་གནང་རོགས་གནང་། མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ག་རེ་འདུག་ཞུས་པ་ཡིན་ན། ཨ་རི་གི་ད་ལྟའི་དུས་ཚོད་ལ་ཨ་ནི་ཞིང་པ་ཚོས་སོ་ཡ་བིན་ཟེར་བ་སྲན་མ་རྒྱ་ནག་ལ་བཙོང་གི་ཡོད་རེད་ཟེར། ཡིན་ནའི་ལས་ད་ལོ་ཨ་ནི་སྲིད་འཛིན་ཁྲོམ་གྱིས་སྒོ་ཁྲལ་ཆེན་པོ་ཞིག་བརྒྱབ་པའི་རྐྱེན་གྱིས་ཨ་ནི་རྒྱ་ནག་གིས་ཨ་རིའི་རྩ་ནས་སྲན་མ་ཉོ་གི་མེད་ལབ་བསྡད་ཤག་རེད་པ། ད་སྲན་མ་མ་ཉོས་པ་ཡིན་ན་ཨ་རིའི་ནང་ཡོད་པའི་ཞིང་པ་དེ་ཚོ་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཤག་ཟེར་བ། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། རྒྱལ་སྤྱིའི་གསར་ཁང་མང་པོ་ཅིག་ནང་ལ་སྲིད་འཛིན་ཁྲོམ་གྱིས་མདང་དགོང་དགོང་དག་ད་རྒྱ་གར་ཚོ་མདང་དགོང་རེད་པ། གསལ་བསྒྲགས་གནང་ཤག་རེད་པ། ག་རེ་གསུངས་འདུག་ལབ་ཡིན་ན། ཨ་ནི་རྒྱ་ནག་གིས་ཨ་ནི་ད་ལོའི་གི་ཨ་ནི་སྲན་མ་དེ་ཉོ་གི་མེད་ལབ་ཤག་ཨིན་སྐད་ནང་ཞུས་ན་སོ་ཡ་བིན་ཟེར་གྱི་འདུག་པ། ཨ་ནི་གལ་སྲིད་སྲན་མ་དེ་མ་ཉོས་པ་ཡིན་ན་ཨ་རི་ལ་ཨ་ནི་གནོད་འཚེ་ག་ཚོད་བྱུང་གི་རེད། དམིགས་བསལ་གྱི་དཔལ་འབྱོར་ཐོག་ནས་ཨ་ནི་དམིགས་བསལ་གྱི་ཞིང་པ་དེ་ཚོ་ལ་དཀའ་ངལ་ག་རེ་འཕྲད་ཀྱི་རེད་ཞུས་པ་ཡིན་ན། སྲིད་འཛིན་ཁྲོམ་གྱིས་སྒོ་ཁྲལ་དེ་མ་བརྒྱབ་སྔོན་ལ་སྔོན་མ་རེད་པ། ཨ་ནི་ཨ་རི་གི་སོ་ཡ་བིན་ཟེར་བ་སྲན་མ་ཉོ་མཁན་གྱི་རྒྱལ་ཁབ་མང་ཆེ་ཤོས་དེ་ཨ་ནི་རྒྱ་ནག་ཆགས་བསྡད་ཡོད་རེད་ཟེར། རྒྱ་ནག་ལ་མཚོན་པ་ཡིན་ན་ཨ་རི་གི་སྲན་མ་ཟེར་བ་འོ་འདི་ལོ་གཅིག་ནང་ལོགས་ལ་ཨ་རིའི་ཌོ་ལར་དུང་ཕྱུར་12.6ཉོས་ཡོད་རེད་ཟེར། 2024གི་ཁྱོན་བསྡོམས་ཀྱི་དངུལ་འབོར་འདི་མཚོན་པ་ཡིན་ན་ད། ད་ཨ་རིར་ཆ་མཚོན་པ་ཡིན་ནའི་ལས་ཨ་རི་གི་ཨ་ནི་སོ་ཡ་བིན་སྲན་མ་འདི་རྒྱ་ནག་ལ་དབོར་ཡ་མང་ཤོས་ཅིག་ཆགས་བསྡད་ཡོད་རེད། འདི་ག་ལ་ཚོང་ཞེ་པོ་ཅིག་རྒྱག་གི་ཡོད་རེད་ཟེར་ལོ་ལྟར་རེ་བཞིན། ད་སྲིད་འཛིན་ཁྲོམ་གྱིས་སྒོ་ཁྲལ་བརྒྱབ་པ་འདི་རྒྱ་ནག་གཅིག་པུ་ལ་དཀའ་ངལ་འཕྲད་མི་འདུག་པ། ཨ་རིའི་ནང་ལོགས་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་འདུག་པ། དམིགས་བསལ་གྱི་ཨེ་ལི་ནོའི་སི་ཞེས་པའི་ཨ་ནི་ཞིང་པ་འདི་འདུག་པ། ཞིང་པ་དེ་ཚོས་ག་རེ་བཤད་འདུག་ལབ་ཡིན་ན་ཁོང་ཚོའི་གི་ཨ་ནི་ལོ་གཅིག་ནང་ལོགས་ལ་སོ་ཡ་བིན་སྲན་མ་དེ་ཚོ་བཏབ་བྱས་ཡར་སྐྱེས་པ་ད་ད་ལྟ་སྐྱེས་བྱས་བཙས་མ་མངགས་བྱས་ཨ་ནི་ཉར་བསྡད་ཡོད་ཟེར་བ། ཉོ་མཁན་མེད་དུས་ཙམ་པས་དཀའ་ངལ་ཆེན་པོ་ཞིག་འཕྲད་བྱས་ཁོང་ཚོའི་གི་ཨ་ནི་སྲན་མ་དེ་ཉོ་མཁན་མ་རག་པ་བྱས་གྱོང་གུད་ཆེན་པོ་ཅིག་འཕྲད་བསྡད་ཤག་ཟེར་བ། འོ་འདི་འདྲ་གི་དཀའ་ངལ་མཉམ་སྤྱོད་བྱས་ཤག་ད་ལྟ་ཆ་ནས་ག་ནས་ཉོ་འདུག་ལབ་ན་བྷར་ཛིལ་དང་ཨར་ཇེན་ཊི་ན་ཞེས་པ་ནས་ཨ་ནི་རྒྱ་ནག་གིས་ཁོང་ཚོའི་རྩ་ནས་སྒོ་ཁྲལ་ཆུང་ཆུང་ཞེ་པོ་ཅིག་རེད་ཟེར་བ། འོ་འདི་རྐྱེན་པས་ཨ་ནི་སྲན་མ་འདི་ཉོས་བསྡད་ཤག་ཨ་རིའི་ནང་ལོགས་ལ་དཀའ་ངལ་ཆེ་ཤོས་འདི་ག་རེ་འདུག་ལབ་ན་40%མར་ཆག་བསྡད་ཡོད་རེད་ཟེར། སྲན་མའི་གོང་ཚད་འདི་རེད་པ། ལོ་གསུམ་ནང་ལོགས་ད་ད་ལོའི་སྲན་མའི་གོང་ཚད་འདི་ཧང་སང་གི་མར་ཆག་བསྡད་ཡོད་རེད། 40%ཆག་ལབ་ན་ཞེ་པོ་ཅིག་ཆག་རེད་པ། བྱས་ཙང་ཨ་རིའི་ནང་ལོགས་ཡོད་པའི་ཨ་ནི་སྲན་མ་བཏབ་མཁན་གྱི་ཞིང་པ་དེ་ཚོར་དཀའ་ངལ་ཧང་སང་ཞིག་འཕྲད་བསྡད་ཤག་ད་ལྟའི་ཆ་ནས་སྲན་མ་བཏབ་མཁན་གྱི་ཞིང་པ་དེ་ཚོ་ལ་གྱོང་གུད་ཆེན་པོ་ཅིག་ཕོག་ཡོད་ཙང་ཨ་ནི་སྲིད་འཛིན་ཁྲོམ་གྱི་གཞུང་རེད་པ། ཁོང་གིས་ག་རེ་གསུངས་འདུག་ལབ་པ་ཡིན་ན་ཨ་ནི་གནོད་འཚེ་ཕོག་ཁུལ་གྱི་ཨ་ནི་གྱོང་གུད་རག་མཁན་གྱི་ཞིང་པ་དེ་ཚོ་ལ་ཨ་རིའི་གཞུང་གིས་རེད་པ་རོགས་པ་བྱེད་ཀྱི་ཡིན་ཟེར་བ། དཔལ་འབྱོར་ཐོག་ནས་རོགས་སྐྱོར་བྱེད་ཀྱི་ཡིན། ད་ལྟའི་ཆ་ནས་ཨ་ནི་གཞུང་དེ་སྒོ་བརྒྱབ་བསྡད་ཡོད་རེད། གཞུང་སྒོ་བརྒྱབ་ནའི་ལས་ཨ་ནི་ཞིང་པ་དེ་ཚོ་ལ་ཨ་ནི་འདི་བྱེད་ཀྱི་ཡིན་ཟེར། དཔལ་འབྱོར་ཐོག་ནས་རོགས་སྐྱོར་གནང་གི་ཡིན་གསུངས་ཤག་རྒྱ་ནག་གིས་ཨ་ནི་ཨ་རིའི་རྩ་ནས་སྲན་མ་དེ་ཉོ་ཡའི་རྒྱུ་མཚན་ག་རེ་ཟེར་བ། རྒྱ་ནག་ནང་ལོགས་ལ་ཁོ་རང་ཚོས་སྲན་མ་དེ་བཏབ་ཀྱི་ཡོད་མ་རེད་པས་ཞུས་པ་ཡིན་ན། རྒྱ་ནག་ནང་ལོགས་ཀྱི་ས་ཆ་མང་ཆེ་ཅིག་ལ་ག་རེ་བཏབ་ཀྱི་ཡོད་རེད་ལབ་ན་འབྲས་བྱས་གྲོ་ཞིབ་བྱས་ཨ་ནི་མ་རྨོས་ལོ་ཏོག་ཡོད་པ་ཀོརན་ཟེར་བ་དེ་འདྲ་བཏབ་ཀྱི་ཡོད་རེད། རྒྱ་ནག་ལ་ཆ་མཚོན་པ་ཡིན་ན་ད་ལྟའི་ཆ་ནས་ཨ་ནི་ཞིང་ཁ་བཏབ་ཡས་ཀྱི་ས་ཆ་འདི་ཧ་ཅང་གི་ཉུང་ཉུང་རེད་ཟེར། མི་མང་ཆེ་ཅིག་ཨ་ནི་ད་གྲོང་ཁྱེར་ནང་ཕྱིན་བྱས་打工ཟེར་གྱི་འདུག་ལས་ཀ་བྱས་བྱས་རེད་པ། ཞིང་ཁ་ལ་དབྱིངས་མེད་པ་བྱས། དམིགས་བསལ་གྱི་གཞོན་སྐྱེས་དེ་ཚོ་ཡིན་ན་ད་ཞིང་ཁ་བཏབ་ཡས་དེ་ཚོ་ལ་དགའ་པོ་མེད་པ་བྱས་རེད་པ། གྲོང་ཁྱེར་ནང་ལས་ཀ་འཚོལ་འདྲ་ཡོད་པ། ཁ་ལག་སྐྱེལ་ཡིན་ནའི་འདྲ། ཞབས་ཞུའི་ལས་ཀ་ཡིན་ནའི་འདྲ། ཟ་ཁང་ནང་ལས་ཀ་ཡིན་ནའི་འདྲ། དུག་ལོག་ཚོང་ཁང་ནང་ལས་ཀ་ཡིན་ནའི་འདྲ། བཟོ་གྲྭའི་ལས་ཀ་ཡིན་ནའི་འདྲ་རྐྱང་བྱེད་སྡོད་ཀྱི་རེད་ཟེར་རེད་པ། ཡིན་ནའི་ལས་ད་སོ་ཡ་བིན་ཞེས་པ་སྲན་མ་དེ་ཨ་ནི་བཏབ་ཀྱི་ཡོད་རེད་ཟེར། རྒྱ་ནག་གི་ས་ཆ་ཞིང་ཆེན་ག་པར་འདུག་ལབ་ན་ཧེ་ལུང་ཅང་ལབ་ད་ཅིང་ལིང་ལབ་ད་ལའོ་ཉིང་ཟེར་ས་ཆ་ཁ་ཤས་ཅིག་ལ་མ་གཞི་བཏབ་ཀྱི་ཡོད་མ་རེད་ཟེར། རྒྱ་ནག་གི་ད་ས་ཆ་ཆེན་པོ་མི་འབོར་མང་པོ་ཅིག་ས་ཆ་ཡིན་དུས་ཙམ་པས་ཨ་ནི་ཁྱོན་ཡོངས་རྒྱ་ནག་ཁྱོན་ཡོངས་ལ་ཨ་ནི་དགོས་མཁོ་དེ་སྐོང་ཐུབ་ཀྱི་ཡོད་མ་རེད་ཟེར། དེའི་རྐྱེན་པས་ཨ་ནི་རྒྱ་ནག་གིས་དུས་རྟག་ཏུ་སྔོན་མ་ཡིན་ན་ད་ཨ་ནི་ཨ་རིའི་རྩ་ནས་ཉོ་གི་ཡོད་རེད་ཟེར་བ། ཨ་ནི་ད་ལྟའི་ཆ་ནས་ཨ་ནི་ས་ཆ་གཞན་པ་ནས་ཉོ་གི་ཡོད་རེད་ཟེར། སྒོ་ཁྲལ་དེའི་རྐྱེན་པས། རྒྱ་ནག་ལ་ཨ་ནི་སོ་ཡ་བིན་ལབ་སྲན་མ་དེ་སྐྱེ་ཡས་ལ་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར། ག་ཅི་ལབ་ཡིན་ན་ཨ་ནི་ད་རྒྱ་ནག་གི་ཞིང་ཁ་བཏབ་ཡས་ཀྱི་ཆ་རྐྱེན་ཅིག་ཡོད་མ་རེད་པས། འོ་འདི་སྔོན་མ་སྔོན་མ་གི་གྲོང་གསེབ་མང་ཆེ་ལ་སྔོན་མ་སྔོན་མ་གི་འདི་བྱུས་པ་ཞིང་ཁ་བཏབ་སྟངས་ཅིག་སོ་ནམ་པའི་བྱ་བ་འདི་བྱེད་བསྡད་ཡོད་རེད་ཟེར་བ། དེ་ནང་བཞིན་ཞིང་ཁ་དེ་ཆུང་ཆུང་བྱས་བྱས་ཡིན་ན་དམིགས་བསལ་གྱི་ཨ་ནི་གནམ་གཤིས་འདི་ཡག་པོ་ཞིག་སྟོན་གྱི་ཡོད་ས་མ་རེད་པ། ཡག་པོ་ཞིག་དགོས་ཡོད་ས་རེད་པ། ཞིང་ཁ་བཏབ་ཡས་ལ་ལས་སླ་པོ་ཡོད་མ་རེད་པ། འོ་འདི་རྐྱེན་བྱས་རྒྱུ་རྐྱེན་མང་པོ་ཞིག་རྐྱེན་གྱིས་ཨ་ནི་རྒྱ་ནག་གིས་ཨ་རི་རྩ་ནས་སྔོན་མ་ཉོས་བསྡད་ཡོད་རེད་ཟེར་བ། ད་ད་ལྟའི་ཆ་ནས་ཨ་ནི་གོ་ལ་ཁྱོན་ཡོངས་ལ་ཨ་ནི་སོ་ཡ་བིན་ཟེར་དེ་བཏབ་ཡས་མང་ཤོས་དེ་ཨ་རི་བྱས་བྷ་ར་ཛིལ་བྱས་ཨར་ཇེན་ཊི་ན་དེ་ཚོ་ཆགས་བསྡད་ཡོད་རེད། རྒྱ་ནག་གིས་ཨ་ནི་སོ་ཡ་བིན་ཟེར་དུས་ཡང་སྲན་མ་དེ་ཉོས་བྱས་ག་རེ་བྱེད་ཀྱི་ཡོད་རེད་ལབ་ན་མང་ཆེ་ཅིག་སེམས་ཅན་ལ་སྤྲད་ཀྱི་ཡོད་རེད་ཟེར། སེམས་ཅན་གྱི་ལྟོ། ཕག་པ། དཔེ་ཆ་བཞག་པ་ན་དེ་འདྲ་ལ་ཁ་ལག་སྤྲད་དགོས་རེད་ཟེར་བ། ཕག་པ་དེ་མཚོན་པ་ཡིན་ན་རྒྱ་ནག་ལ་ད་ཞེ་པོ་ཅིག་ཟ་གི་འདུག་བ། སྤྱིར་བཏང་རྒྱ་ནག་དེ་ས་ཆ་འདི་ལ་ཤ་ལ་དེ་མེད་པ་ཡིན་ན་ཁ་ལག་མ་འགྲོ་མཁན་ཅིག་མེད་འགྲོ། མིད་པ་ལ་མང་ཆེ་ཅིག་ཤ་ཞེ་པོ་ཟ་གི་འདུག་བ། ངོ་གནམ་ལ་འཕུར་ཚད་དང་ས་སྒང་ལ་འགུལ་སྐྱོད་རྒྱབ་ཚད་ཚང་མ་ལོ་ཟ་གི་རེད་ཟེར་བ་ཡ། བྱས་ཙང་དམིགས་བསལ་གྱི་ཕག་ཤ་ཞེ་པོ་ཟ་གི་རེད་བ། ནས་བྱ་དེ་ལ་སྤྲད་དགོས་རེད་ཟེར་བ། དེ་ནས་ཉ། ཆུའི་ནང་ལ་ཡོད་པའི་སེམས་ཅན་དེ་ཚོ་ལ་ཨ་ནི་སོ་ཡ་བིན་ཟེར་བ་སྤྲད་དགོས་རེད་ཟེར། དེ་ནས་མང་ཆེ་ཅིག་སོ་ཡ་ཨོ་ཡལ། དེ་སྲན་མའི་གི་སྣུམ་དེ་མར་བཟོ་དགོས་རེད་ཟེར། དེ་ནས་ད་ཏོ་ཧྥུ་ལབ་ན་ང་ཚོ་ཧ་གོ་རེད་བ། ཡང་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་བ། རྒྱ་ནག་མང་ཆེ་དེ་ཞེ་པོ་ཟ་གི་རེད་བ། ཏོ་ཧྥུ་བྱས། དེ་ནས་སོ་ཡ་མིལཀ། ང་ཚོ་མི་མང་པོ་ཅིག་ཁ་ཤས་ཅིག་ཡིན་ན་འོ་མ་མ་བཏུང་མཁན་དེ་ཚོ་ཡང་དེའི་ཚབ་ལ་སོ་ཡ་མིལཀ་ལབ་ནས་བཏུང་གི་འདུག་བ། འོ་འདི་བྱས་རེད་བ། དེ་ནས་ད་ལྗང་ཡུ་བཟོ་ཡ་དང་དེ་ཚོ་མང་པོ་ཞེ་པོ་ཅིག་རྒྱ་ནག་ནང་ལོགས་ལ་བེད་སྤྱོད་གཏོང་གི་རེད། སོ་ཡ་ལབ་དེ་སྲན་མ་དེ། རྒྱ་ནག་གིས་ག་རེ་ཟེར་གྱི་འདུག་ལབ་པ་ཡིན་ན། ཨ་རི་ནས་ད་སྔོན་མ་སྒོ་ཁྲལ་མེད་པའི་སྐབས་སུ་ད་2024་དུ། ཨ་རི་ནས་དེ་ཉོས་པ་ཡིན་ན་ད་སོ་ཡ་བིན་སྲན་མ་དེ་ཉོས་པ་ཡིན་ན་ཁོ་རང་ཚོ་བཏབ་པ་ལས་འགྲོ་སོང་ཉུང་ང་འདུག་བྱས་ནས་ཨ་ནི་ཨ་རིའི་རྩ་ནས་ཉོས་བསྡད་ཡོད་རེད་ཟེར། ཨ་རི་དང་བྷི་ར་ཛིལ་དང་དེ་པ་ནས། འདས་པའི་ལོ་དེའི་ནང་ལ་རྒྱ་ནག་གིས་རེད་བ་ཨ་རིའི་རྩ་ནས་སོ་ཡ་བིན་ལབ་ཞུ་འདུག་བ། སྲན་མ་དེ་ཨ་ནི་མི་ལིན་ས་ཡ་100། མེ་ཊྲིག་ཊོན་ལབ་ཞུ་འདུག་བ། མང་པོ་ཞེ་པོ་ཅིག་དབོར་སླེབས་ཡོད་རེད་ཟེར། བྷི་ར་ཛིལ་ནས་ཨ་ནི་ས་ཡ་80་ནས་85་བར་དུ་དབོར་སླེབས་ཡོད་རེད་ཟེར་བ། ལུང་པ་གཞན་པ་ཨར་ཇེན་ཊི་ན་ལབ་དང་དེ་ཚོ་ནས་ཡང་དབོར་ཡོད་རེད། ད་ག་ནམ་ན་མང་ཤོས་དེ་ཨ་རི་ནས་དབོར་འདུག་ས་ཡ་100་མེ་ཊྲིག་ཊོན་ལབ་ཞུ་འདུག་བ། ད་ཚད་གཞི་ཞུ་འདུག་བ། འོ་འདི་ཧ་ཅང་གི་མང་པོ་དབོར་ཡོད་རེད། རྒྱ་ནག་གིས་ཨ་རིའི་གི་སོ་ཡ་བིན་སྲན་མ་དེ་ཉོ་གི་མེད་ལབ་རེད་བ། སྲིད་འཛིན་ཁྲོམ་གྱིས་ག་རེ་བཤད་འདུག་ལབ་པ་ཡིན་ན། རྒྱ་ནག་གིས་རྐང་བཙུགས་ནས་ཨ་རིའི་གི་ཨ་ནི་སོ་ཡ་བིན་དེ་ཉོ་གི་མ་རེད་ལབ་བཞག་རེད་བ། འོ་འདི་ཨ་ནི་ཨ་རི་ལ་དཀའ་ངལ་ཅིག་འཕྲད་ཆེད་དུ་རྒྱ་ནག་གིས་ཁ་སང་སྒོ་ཁྲལ་ཆེན་པོ་ཅིག་རྒྱག་དུས་ཙམ་པས་འདི་ལ་འཁོན་ལན་སློག་རྒྱུ་ནང་བཞིན་རེད་ལབ་བཞག་རེད་བ། ཨ་རིས་ཨ་ནི་རྒྱ་ནག་རྩ་ནས་ཨ་ནི་ཞིང་ལས་དང་འབྲེལ་བའི་ཨ་ནི་ཅ་ལག་མང་པོ་ཞེ་པོ་ཅིག་ཉོ་གི་ཡོད་ས་རེད་བ། དཔེ་ཆ་བཞག་ན་ཤིང་ཏོག་དང་ཚལ་རིགས་རེད་བ། ཨ་ནི་རྒྱ་ནག་ནས་ཞེ་པོ་ཅིག་དབོར་སླེབས་ཡོད་རེད་ཟེར་རེད་བ། ད་ཚལ་དང་ཤིང་ཏོག་སྣ་ཁ་འདྲ་མི་འདྲ་ཡོད་རེད་བ། དཔེ་ཆ་བཞག་ན་ཀུ་ཤུ་སོགས་དང་ལི་དང་ཨ་ནི་མ་ཤུ་རུམ་ཡོད་བ། ཚ་ལུ་མ་སོགས་དེ་ཚོ་དབོར་ཡོད་རེད་ཟེར། དེ་ནས་ཨ་ནི་ཟ་ཡ་སི་ནེག་སི་ཕུཌ་ཟེར་བ། ཤིང་ཏོག་སྐམ་པོའི་རིགས་ཡོད་བ། nuts and seeds ཟེར་བ། སོན་རིགས་དང་དེ་ནས་ད་རྔན་པ་ཟ་ཡ་འདྲ་ཡོད་བ། ང་ཚོ་འགྱིག་ཤོག་ནང་བཏུམ་བཞག་རྒྱུ་དེ་འདྲ་མང་པོ་ཅིག་ཨ་རི་ཡིས་ཉོ་གི་ཡོད་རེད་ཟེར། དེ་ནས་རྒྱ་ནག་ནས་ཨ་ནི་སི་པའི་སི་ཟེར་བ། ཤ་སྨན་སྨན་སྣ་རིགས་མང་པོ་ཅིག་ཨ་རི་ལ་དབོར་སླེབས་ཡོད་རེད་ཟེར། ཨ་ནི་ཇ་རིགས་རེད་བ། ཊི་ཟེར་བ། ད་རྒྱ་ནག་རྩ་ནས་ཨ་ནི་ཨ་རིའི་གི་ཁྲོམ་རའི་ནང་ལ་ཨ་ནི་ཅ་ལག་དེ་ཚོ་སོ་ནམ་པ་དང་འབྲེལ་བ་ཟེར་བ་དང་ཁ་ལག་དང་འབྲེལ་བ་མང་པོ་ཞེ་པོ་ཅིག་དབོར་སླེབས་ཡོད་རེད་ཟེར། བྱས་ཙང་སྲིད་འཛིན་ཁྲོམ་གྱིས་ག་རེ་ལབ་འདུག་ལབ་ཡིན་ན། རྒྱ་ནག་གིས་ཨ་ནི་རྐང་བཙུགས་ནས་ཨ་ནི་སྲན་མ་དེ་མ་ཉོས་པ་ཡིན་ན་ཁོང་ཚོ་གིས་ཨ་ནི་རྒྱ་ནག་གི་དེ་ཡོད་རེད་བ། ཤིང་ཏོག་རིགས་དང་ཚལ་རིགས་དང་སྣུམ་རིགས་དང་མང་པོ་ཅིག་ཉོ་གི་མེད་འདུག་ལན་བརྒྱབ་ཤག་དེ་རིང་གི་གསར་ཁང་ནང་ལ། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཉིས་པ་འདི་ག་རེ་འདུག་ཞུས་པ་ཡིན་ན། སྲིད་འཛིན་ཁྲོམ་གྱིས་ཡང་གསར་ཁང་ནང་ག་རེ་གསལ་བསྒྲགས་བྱས་སོང་ལབ་ན། རྒྱ་གར་གྱིས་རེད་བ་ཨུ་རུ་སུའི་རྩ་ནས་སྣུམ་ཉོ་གི་མེད་བྱས་ནས་ཨ་ནི་ཐག་གཅོད་བྱས་ཚར་སོང་ཟེར་བ། ཉི་མ་དེ་རིང་ནས་བྱས་རྒྱ་གར་གྱིས་ཨུ་རུ་སུའི་རྩ་ནས་སྣུམ་ཉོ་གི་མ་རེད་ལབ་སོང་ཟེར་བ། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་རྒྱ་གར་དེ་མཚོན་པ་ཡིན་ན་གོ་ལ་ཁྱོན་ཡོངས་ལ་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད་བ། བྱས་ཙང་དེ་ནང་བཞིན་གྱི་མི་འབོར་ཡོད་དུས་ཙམ་པས་ཨ་ནི་སྦག་སྦག་དང་མོ་ཊ་དང་ཞེ་པོ་ཅིག་ཡོད་རེད་བ། ད་མི་ཁྱིམ་ཚང་རེ་རེ་ལ་སྦག་སྦག་རེ་རེ་མེད་པ་ཅིག་ཡོད་མ་རེད་བ། རྒྱ་གར་ནང་ལ། བྱས་ཙང་སྦག་སྦག་བཏང་དུས་ཙམ་པས་ང་ཚོ་སྣུམ་དེ་བེད་སྤྱོད་ཞེ་པོ་ཅིག་ཡོད་རེད་བ། བྱས་ཙང་རྒྱ་གར་དེ་མཚོན་པ་ཡིན་ན་ཨུ་རུ་སུ་ལ་ཨ་ནི་ཚོང་འབྲེལ་ཆེ་ཤོས་བྱེད་མཁན་དེ་ཆགས་བསྡད་ཡོད་རེད་ཟེར། ཨུ་རུ་སུ་རྩ་ནས་ཨ་ནི་ཨུ་རུ་སུ་གི་100%ནང་ནས་34%གི་སྣུམ་འདི་རྒྱ་གར་གྱིས་ལོ་ལྟར་རེ་བཞིན་ཉོ་བསྡད་ཀྱི་ཡོད་རེད་ཟེར་བ། ད་ལོ་མཚོན་པ་ཡིན་ན་2125སྤྱི་ཟླ་9པའི་གི་ཨ་ནི་ཚད་གཞི་ཞིག་ཡོད་རེད་བ། རྒྱ་གར་གྱིས་ག་ཚོད་ཉོས་འདུག་ལབ་པ་ཡིན་ན། ཨུ་རུ་སུའི་རྩ་ནས་སྣུམ་ས་ཡ་1.6་barrel per day ཟེར་བ། ཚད་ཡོད་མ་རེད་པས། འོ་དེ་འདྲས་ཉོ་གི་ཡོད་རེད་ཟེར། ཧང་སང་ཅིག་ཨུ་རུ་སུ་ལ་མཚོན་པ་ཡིན་ན་རྒྱ་གར་དེ་སྣུམ་ཉོ་མཁན་ཆེ་ཤོས་པ་བརྗོད་པ་འོ་དེ་ཆགས་བསྡད་ཡོད་རེད་ཟེར། ཨ་ནི་ཨུ་རུ་སུ་ནས་ལས་རྒྱ་གར་ལ་སྣུམ་དབོར་ཡས་ཀྱི་largest supplier ཟེར་དུས་སྣུམ་མཁོ་སྤྲོད་བྱེད་མཁན་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ད་སྲིད་འཛིན་ཁྲོམ་གྱིས་ཨ་ནི་ཨུ་རུ་སུའི་རྩ་ནས་རྒྱ་གར་གྱིས་ཨུ་རུ་སུའི་རྩ་ནས་སྣུམ་མ་ཉོ་ལབ་དགོས་ཡའི་རྒྱུ་མཚན་ག་རེ་འདུག་ལབ་ན་རེད་བ། ཡང་ཨུ་རུ་སུ་ཆ་མཚོན་པ་ཡིན་ན་ཨ་ནི་སྣུམ་ཐོག་ནས་པེ་ཤ་མང་པོ་ཞེ་པོ་ཅིག་རག་བྱས། ཨ་ནི་པེ་ཤ་རག་རྒྱུ་དེ་གོ་མཚོན་ཉོས་བྱས་ཨ་ནི་ཡུ་ཀེ་རེན་ལ་དམག་བརྒྱབ་བྱས་བསྡད་ཡོད་ཟེར་བ། ཡང་མི་མང་པོ་བསད། སྲིད་འཛིན་ཁྲོམ་གྱིས་གསར་ཁང་ནང་ལབ་སོང་ང་། ཕུ་ཊིན་གྱིས་ཡིན་ན་ཡུ་ཀེ་རེན་གྱི་མི་གཅིག་པུ་བསད་ཀྱི་ཡོད་མ་རེད། ཁོ་རང་ཚོ་ཨུ་རུ་སུའི་མི་བསད་ཀྱི་ཡོད་རེད་ཟེར་བ། དམག་མི་དེ་ཚོ་དམག་ལ་བཏང་བྱས་ཡིན་ན་ཕོ་གསར་དེ་ཚོ་འཇུས་བྱས་རེད་བ། དམག་ལ་བཏང་བྱས་ཁོ་ཚོ་སྙིང་རྗེ་དམག་ལ་ད་ཤི་ཡས་རང་རེད་བ། ཡང་ཁོ་ནི་ཕ་གི་སྒང་བསྡད་བྱས་བསྡད་ཡོད་རེད་བ། བྱས་ཙང་ཨ་ནི་སྲིད་འཛིན་ཁྲོམ་གྱིས་གལ་སྲིད་རྒྱ་གར་གྱིས་སྣུམ་ཉོས་པ་ཡིན་ན་ད་ ཨ་ནི་ག་རེ་ཨུ་རུ་སུ་དེ་སྟོབས་ཆེན་ཅིག་པེ་ཤག་མང་པོ་ཅིག་ཆགས་དུས་ཨ་ནི་པེ་ཤག་ཚང་མ་གོ་མཚོན་སྒང་བཏང་དགོས་རེད། མི་མང་བསད་རེད། དམག་དེ་མཚམས་བཞག་ཐུབ་མ་རེད། ད་ཁ་སང་སྤྱི་ཟླ་8་པའི་2125་ནང་ག་རེ་བཤད་འདུག་ལབ་ན། གལ་སྲིད་ཨ་ནི་རྒྱ་གར་གྱིས་མུ་མཐུད་བྱས་ཨ་ནི་ཨུ་རུ་སུའི་རྩ་ནས་སྣུམ་ཉོས་པ་ཡིན་ན་ད་ཨ་ནི་རྒྱ་གར་གྱི་ཅ་ལག་ཡོད་རེད་པ། Indian goods ཟེར་འདུག་པ། ད་ཅ་ལག་མང་པོ་ཞེ་པོ་ཅིག་ཡོད་རེད་པ། དུག་ལོག་ཡིན་ནའི་འདྲ། སྣུམ་ཡིན་ནའི་འདྲ། ཟ་ཡ་ཡིན་ནའི་འདྲ། མང་པོ་དེ་ཚོའི་སྒང་ལ་ཨ་ནི་སྒོ་ཁྲལ་50%་རྒྱག་པ་ཡིན་ལབ་ཤག་རེད་པ། 50%་བརྒྱབ་པ་ཡིན་ན་རྒྱ་གར་མཚོན་པ་ཡིན་ན་དེ་གྱོང་གུད་ཆེན་པོ་ཞེ་དྲག་རེད་པ། བྱས་ཙང་ཨ་ནི་དེ་རིང་མོ་དི་གིས་ག་རེ་ལབ་འདུག་ལབ་ཡིན་ན་ཨ་ནི་ཨུ་རུ་སུའི་རྩ་ནས་སྣུམ་ཉོ་ཡ་དེ་མཚམས་བཞག་གི་ཡིན་ལབ་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་འདི་བདེ་ཐང་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། སྤྱི་ཚོགས་དྲ་ལམ་ནང་པར་འདི་མང་པོ་ཅིག་ཁྱེད་རང་ཚོས་གཟིགས་ཡོད་ཀྱི་རེད། འདི་སྐད་གྲགས་ཆེན་པོ་ཞེ་པོ་ཅིག་འདུག་བ། ད་སྐད་གྲགས་འགྲོ་དགོས་ཡ་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་བུ་མོ་འདི་ཁ་སང་2125་ཨ་ནི་སྤྱི་ཟླ་10་པའི་ནང་ལ་རེད་བ། དེ་རིང་གི་ཟླ་བ་ཚེས་དེ་གས་བྲིས་མི་འདུག་གསར་ཁང་ནང་ལ། བྷ་ལི་ལབ་ཡ་ཅིག་ཡོད་པ། ཨིན་ཌོ་ནེ་ཤི་ཡ། འོ་འདི་ལ་ཨ་ནི་མོ་རང་གི་ཚེ་སྲོག་དེ་མཇུག་བསྡུས་ཤག་ད་མཇུག་བསྡུ་དགོས་ཡ་རྒྱུ་མཚན་ག་རེ་ཞུས་པ་ཡིན་ན། མོ་རང་འདིར་ཤག་རེད་བ། པོ་ལིཤ་ལབ་ཡ་ཅིག་ཡོད་པ། པོ་ལན་ནས་རེད་ཤག་ཟེར་བ། ལོ་27་ཤག་ད་ལོ། འདུག་སེ་བལྟས་པ་ཡིན་ནའི་ལས་ཧ་གོ་འདུག་ཨ། ཡང་དེ་སྐམ་པོ་སྐམ་པོ་ཅིག་མེད་པས། སྔོན་མ་དེ་བ་ལ་ཨ་ནི་གཟུགས་པོ་ཐང་པོ་བྱས་པས་དེ་ཡག་པོ་ཞེ་པོ་ཅིག་ཡོད་རེད་ཟེར། ད་སློབ་གྲྭ་ཕྱིན། དབྱིན་ཇི་ལུང་པ་ལ་སློབ་གྲྭ་ཕྱིན་བྱས་འདུག་ཨ། དེ་ནས་བར་སྐབས་ཅིག་ལ་མོ་རང་ག་རེ་འགྱུར་བ་འགྲོ་འདུག་ལབ་ཡིན་ན་བརྙན་ཐུང་བཟོ་ཡ་འགོ་བཙུགས་འདུག་བརྙན་ཐུང་བཟོ་ཡ་འགོ་བཙུགས་དུས་ཙམ་པས་ད་མོ་རང་ད་བརྙན་ཐུང་བཟོ་དུས་ཙམ་པས་ད་མ་འདྲ་ར་ཅིག་བྱེད་དགོས་རེད་བ། ཡང་མི་དེ་ཚོས་ཅིག་དོ་སྣང་སླེབས་ད་ལྟད་མོ་ཆེན་པོ་བྱུང་ཡ་ལ་མོ་ག་བྱས་འདུག་ལབ་ཡིན་ན། ཤིང་ཏོག་རྐྱང་རྐྱང་ཟ་བསྡད་ཡ་ཅིག་ཡོད་པ། ཝེ་གན་ན་ཞིག་ལབ་འདུག་བ། སེམས་ཅན་དང་འབྲེལ་བའི་ཨ་ནི་དེ་འདྲའི་ཁ་ལག་ཅིག་ཟ་གི་ཡོད་མ་རེད་ད། ད་ང་ཤ་མེད་རེད། ལོ་22་ཤ་མེད་བྱས་བསྡད་བསྡད་པ་ཡིན་ནའི་ལས་ངས་སྒོ་ང་དང་འོ་མ་དེ་འདྲ་ཟ་བསྡད་ཡོད་རེད་པ། ཨ་ནི་མོ་རང་ཡིན་ན་ཅིག་སེམས་ཅན་དང་འབྲེལ་བའི་ཅིག་ཟ་གི་ཡོད་མ་རེད་ཟེར། ད་མ་ཟ་ཡོང་དུས་ཙམ་པས་མོས་ག་རེ་བྱེད་འདུག་ལབ་ཡིན་ན་ཤིང་ཏོག་རྐྱང་རྐྱང་བར་སྐབས་ཅིག་ལ་ཤིང་ཏོག་རྐྱང་རྐྱང་ཟ་བྱས་ཡིན་ན། ཨ་ནི་ཤིང་ཏོག་གི་པི་ཛ་དང་ཤིང་ཏོག་གི་སེན་ཌི་ཝིཆ་དང་ཤིང་ཏོག་གི་བར་གར་དང་འདི་བཟོས་བྱས་རེད་པ། ཡང་དེ་ཡིན་ཟེར་ནས་བརྙན་ཐུང་བཟོས་བྱས། མི་དེ་ཚོས་དོ་སྣང་ཆེན་པོ་ཞེ་པོ་ཅིག་སླེབས་འདུག་པ། ཡང་དོ་སྣང་ཆེན་པོ་ཅིག་སླེབས་དུས་ཙམ་པས་མོ་བར་སྐབས་ཅིག་ལ་ཡང་ཆུ་འཐུང་ཡ་མཚམས་བཞག་ཟེར། ཤིང་ཏོག་གི་དེ་འདྲའི་ཇུས་ཟེར་བ། ཤིང་ཏོག་གི་ཁུ་བ་བཟོས་བྱས་བཏུང་བྱས་རེད་པ། ཡང་ཨ་ནི་ད་ཀི་ལོ་22་ཆགས་ཟེར་ད། ད་ང་ཚོ་ཡིན་ན་མི་གཅིག་ཐང་ཐང་རེ་བྱས་ན་ཀི་ལོ་50་60་ད་ཡོད་རེད་པ། རྒྱགས་པ་འདྲ་ཡིན་ན་70་80་འདྲ་ཡོད་རེད་པ། མོ་རང་ཀི་ལོ་22་ལབ་ན་དངོས་གནས་ཡང་པོ་ཞེ་པོ་ཅིག་རེད་པ། ཆུ་སྐམ་པོ་ཞེ་པོ་ཅིག་རེད་པ། ཡང་ད་དཔེ་སྐམ་བྱས་ད་ལྟ་ཤ་སྐམ་རུས་སྐམ་ཁོ་རང་ཆགས་འདུག་པ། པར་ནང་མཐོང་ཡ་ཡོད་པ་ནང་བཞིན། འོ་འདུག་བྱས་བྱས་ཨ་ནི་ཁ་སང་སྤྱི་ཟླ་10་པའི་ནང་ལ་བྷ་ལི་ལབ་ཡ་ཅིག་ཡོད་པ། འོ་འདི་ལ་ཕྱིན་བྱས་གྲོངས་ཤག་ཟེར་བ། གྲོངས་བྱས་ཨ་ནི་ཨེམ་ཆི་ལགས་དང་དེ་ཚོས་བརྟག་དཔྱད་བྱེད་དུས་ག་རེ་ལབ་ཡོད་འདུག་ལབ་ཡིན་ན། Extreme fruitarian diet ཟེར། ཤིང་ཏོག་རྐྱང་རྐྱང་ཟ་བྱས་ཡིན་ན་གཟུགས་པོ་ལ་དགོས་ཡ་ཡོད་ཀྱོག་གི་འཚོ་བཅུད་དངོས་གནས་དེ་རག་མི་འདུག་ཟེར། འོ་འདི་རྐྱེན་བྱས malnutrition ཟེར་འདུག་ཨ། གཟུགས་པོ་ལ་འཚོ་བཅུད་མ་འདང་བའི་རྐྱེན་གྱིས་གྲོངས་ཤག་ཟེར་བ། ད་མོ་རང་ལ་བརྟག་དཔྱད་བྱེད་དུས་ཙམ་པས་འཚོ་བཅུད་ག་རེ་ག་རེ་འདང་མི་འདུག་ཞུས་པ་ཡིན་ན། གྲོངས་ཚར་དུས་ཨེམ་ཆི་ལགས་ཀྱིས་འདི་ག་ལ་བརྟག་དཔྱད་བྱས་བྱས་ག་རེ་གསུངས་འདུག་ལབ་ཡིན་ན། ཨ་ནི་མོ་རང་གི་གཟུགས་པོའི་ནང་ལ་འཚོ་བཅུད་མང་པོ་ཞིག་འདང་མི་འདུག་ཟེར་བ། དམིགས་བསལ་གྱི་ཝི་ཊ་མིན་B12་ལབ་ཞིག་འདུག B12་དེ་ང་ཚོའི་ཀླད་པ་དང་དབང་རྩ་དང་དེ་ནང་བཞིན་གྱི་red blood cells ཟེར་བ། ཁྲག་གི་སེལ་དམར་པོ་ཞིག་འདུག་ག་འོ་འདི་ལ་དགོས་མཁོ་ཤིན་ཏུ་ཆེན་པོ་རེད་ཟེར་བ། ཝི་ཊ་མིན་B12་ཟེར་བ་དེ། ཝི་ཊ་མིན་B12་ཞེས་པ་དེ་ནི་ག་ནས་རག་འདུག་ལབ་ཡིན་ན། ཤ་རེད་པ། ད་ཤ་བྱས་ནི་སེལ་མོན་ཉ་བྱས། ཉ་ནང་ནས་ཡང་འདྲ་མི་འདྲ་འདུག་ག་སེལ་མོན་རེད་དེ་ཤ། དེ་ནས་མིལཀ་འོ་མ། དེ་ནས་ཅིས་ཕྱུར་ར། དེ་ནས་ཨེགས་སྒོ་ང་། འོ་དེ་ཚོའི་ནང་ནས་རག་གི་རེད་ཟེར། ད་ཤ་ཟ་མཁན་དེ་ཚོ་ཤ་ཟ། ཤ་མ་ཟ་མཁན་དེ་ཚོ་སྒོ་ང་དང་ཨ་ནི་འོ་མ་དང་ཕྱུར་རའི་རིགས་དེ་ཚོ་ཟ་དགོས་རེད་ལབ་ཤག་དེ་ནས་བུད་མེད་དེ་རྟག་པར་ཤིང་ཏོག་རྐྱང་ཟ་བསྡད་ཙང་ཨ་ནི་གཟུགས་པོའི་ནང་ལ་ཨའི་རོན་ལབ་ཡ་དེ་འདང་གི་མི་འདུག་ཟེར། ཨའི་རོན་ལབ་ཡ་དེ་ཁྲག་གི་ག་རེ་ཧེ་མོ་གློ་བིན་ལབ་ཡ་ཞིག་འདུག་ག red blood cell། ཁྲག་གི་སེལ་དམར་པོ་ཅིག་ཡོད་རེད་པ། འོ་འདི་ནང་ལོགས་ལ་ཨོག་སི་ཇན་ཡར་མར་འགྲོ་ཡས་ཀྱི་ཨ་ནི་ལས་ཀ་ཤུགས་ཆེན་པོ་ཞིག་བྱེད་དགོས་རེད་ཟེར། འོ་འདི་རྐྱེན་པས་འདི་འདང་མི་འདུག་ཨ། ད་མོ་རང་ཤིང་ཏོག་རྐྱང་ཟ་བསྡད་རེད་པ། འོ་འདི་ད་ང་ཚོ་ཨའི་རོན་རག་ཡ་ལ་ག་རེ་ཟ་དགོས་འདུག་ལབ་ཡིན་ན། གཟུགས་པོའི་ནང་དགོས་མཁོ་ཅན་གྱི་འཚོ་བཅུད་ཨའི་རོན་ལབ་ཡ་འདི་རག་ཡ་ལ་མིཊ་དང་ཨ་ནི་བྱ་ཤ་རིགས་དང་ཐོ་ཚང་མ་དེ་བཞག་ཡོད་རེད་པ། སི་ཕུཌ་དང་ཨེགས་ལས་མང་པོ་ཞིག་ནས་རག་འདུག་ད་ཤ་མེད་ཡིན་ན་ད་ང་ཡིན་ན་ཤ་མེད་རེད་པ། ཡང་ཨ་ནི་ཨའི་རོན་ལབ་ཡ་འདི་ཨ་ནི་ཝི་ཊ་མིན་C་རེད་པ། འདི་ནས་རག་གི་རེད་ཟེར། དཔེ་ཆ་བཞག་ན་དཱལ། ང་ཚོ་དཱལ་བཏུང་དགོས་པ་དེ་བྱས། ཅིག་པི་ལབ་བྱས་སྲན་མ། ཁལ་ཤོ་ལབ་བྱས་kidney beans, black beans, soya beans། ད་སྲན་མ་མང་པོ་ཅིག་ནས་རག་གི་རེད་ཟེར་བ། དེ་ནས་nuts and seeds, pumpkin seeds བྱས། ཁེ་ཤིའུ་ལབ་བྱས། ཨལ་མོན་བྱས། sesame seeds བྱས། sunflower seeds། ད་སྲན་མའི་རིགས་མང་པོ་ཅིག་ནས་ཨའི་རོན་རག་གི་རེད་ཟེར། ཤ་མེད་ཡིན་ན་whole grains། གྲོ་ཆག་མཐུག་པོ་དང་ཨ་ནི་ མང་པོ་ཞིག་འདུག་དེ་ནས་ཝེ་ཇི་ཊེ་བལ་ཚལ་ནས་ག་རེ་ཡོད་འདུག་ལབ་ན་སི་པི་ནིཆ་པ་ལག་རེད་བ། ཨ་ནི་ཚལ་མང་པོ་ཞིག་འདུག་དེ་ནས་ཌྲའི་ཕུ་རུཊ་ཤིང་ཏོག་སྐམ་པོ་ཁམ་བུ་དང་དེ་འདྲ་ཡོད་པ་དེ་བྱས། ཏོ་ཧྥུ་དང་དེ་ཚོ་ནས་རག་གི་རེད་ས། འོ་འདུག་བྱས་ཙང་ང་ཚོ་ནམ་རྒྱུན་འཚོ་བ་ནང་ལ་ཤ་མ་ཟས་པ་ཡིན་ནའི་དེ་ཚོའི་རིགས་ཤིག་འདུག་དེ་ཐོ་བཞག་རྒྱུ་དེ་མང་པོ་ཟ་དགོས་རེད། སྲན་མའི་རིགས་དང་ཨ་ནི་ཚལ་རིགས་དང་མང་པོ་ཟ་ན་ཨ་ནི་གཟུགས་པོ་ལ་འཚོ་བཅུད་ཉམས་པ་འདྲ་དཀའ་ངལ་འཕྲད་ཀྱི་མ་རེད་ས། ནས་བུ་མོ་དེ་གཟུགས་པོའི་ནང་ལ་པོ་རོ་ཊིན་ཉུང་དྲགས་རེད་ས། པོ་རོ་ཊིན་དེ་ཚོ་གཅིག་པ་ཤར་བ་བྱུང་ས་དེ་པོ་རོ་ཊིན་དང་ཨའི་རོན་དང་ཝི་ཊ་མིན་B12ལབ་དེ་ཚོ་12དེ་ཚོ་རག་ཡ་གཅིག་པ་ཤ་དང་དེ་ཚོ་རེད་ཤག་གོང་དུ་ཞུས་ཚར་བ་ནང་བཞིན་འོ་དེ་ཚོ་ཡིན་གཅིག་མིན་གཅིག་ཟ་དགོས་འདུག་ཟེར་བ། མ་ཟས་པ་ཡིན་ན་ཨ་ནི་བུ་མོ་དེ་ག་རེ་བྱེད་ཀྱི་ཡོད་རེད་ལབ་ན་སྤྱི་ཚོགས་དྲ་ལམ་ནང་བརྙན་ཐུང་མང་པོ་བཟོས་བྱས་བུ་མོ་དེ་ཚོ་ལ་འདྲེ་ལབ་ཡ་བྱུས་པ། ང་ཚོ་ཁ་ལག་འདྲེ་ཟ་དགོས་མ་རེད། མ་ཟས་པ་ཡིན་ན་ཨ་ནི་ག་རེ་གཟུགས་པོ་འཚོ་ཐུབ་ཀྱི་རེད་ས། ད་དེ་འདྲས་ཀྱི་གོ་རྟོགས་སྤེལ་བསྡད་ཡོད་རེད་ས། དམིགས་བསལ་གྱི་ཨ་ནི་བུ་མོ་དེ་ཚོ་ད་རྒྱགས་པ་ཆགས། ང་ཚོ་རྒྱགས་པ་ཆགས་དུས་ད་ཁ་ལག་ཅིག་འཛེམ་ཡས་ད་ཅིག་མང་པོ་བྱེད་ཡས་འབྱོར་བ། ཨ་ནི་བུ་མོ་ལོ་ཆུང་ཆུང་དེ་ཚོ་ལ་གོ་རྟོགས་སྤེལ་དགོས་རེད་ས། ཨ་ནི་བུ་མོ་མང་པོ་ཅིག་གིས་ཨ་ནི་མོ་རང་ནང་བཞིན་ཁ་ལག་མ་ཟ་ཡ་ད་དེ་འདྲས་བྱས་པ་རེད་ཟེར་བ། ཨ་འདྲས་བྱས་མི་འདུག་གོ་ཁོ་ན་ཚོ་ཨ་ནི་ནམ་རྒྱུན་ཟ་དགོས་ཡ་ཟས། ཨ་ནི་ལུས་རྩལ་རྩེ་དགོས་ཡ་རྩེ་དགོས་འདུག་ཨ་ནི་འདྲ་མ་བྱས་པ་ཡིན་ན་བུ་མོ་དེ་ནང་བཞིན་འཚོ་བཅུད་མ་འདང་བྱས་ཨ་ནི་ལོ་27ལ་ཨ་ནི་ཚེ་སྲོག་དེ་མེད་པ་ཆགས་ཤག་ཕངས་པོ་ཞེ་དྲག་རེད་པ། འོ་འདྲ་ཤག་དེ་ནང་བཞིན་གྱི་ཨ་ནི་དེ་རིང་ཁ་སང་ཁྲོམ་རའི་ནང་བཙོང་ཡ་གི་ལུས་བདེ་ཡོང་ཡ་གི་དེ་འདྲས་འདུག་ག་སྨན་བཟོ་དང་ཇ་བཟོ་དང་མང་པོ་འདུག་ག་འོ་དེ་འདྲས་ཟ་ཡ་མི་འདུག་ལབ་ན་བཏུང་ཡ་མི་འདུག་ད་ལྟ་བོད་ནང་ལ་ཨ་ཅག་ཞིག་འདུག་ར། ཨ་མདོ་ཁུལ་ནས་རེད་ཤག་ཨ་ཅག་དེ་ག་རེ་བྱེད་འདུག་ལབ་ཡིན་ན་དེ་འདྲའི་སྤྱི་ཚོགས་དྲ་ལམ་ནང་མི་འདི་འདུག་ག་ད་སྤྱི་ཚོགས་དྲ་ལམ་ནང་ལ་བརྙན་ཐུང་བཟོ་མཁན་མི་ཚང་མ་ཡག་རེད་ལབ་ཡ་མ་རེད་པ། ཁ་ཤས་སོ་སོའི་ཁེ་ཕན་ཆེད་དུ་རེད་པ། ཚོང་རྒྱབ་ཡ་ཆེད་དུ་དངུལ་རག་ཡ་ཆེད་དུ་མི་བདེ་ཐང་དང་འདྲ་བསམ་བཏང་མ་རེད་པ། ཡང་འོ་ད་སོ་སོ་དངུལ་རག་ན་དོན་དག་འགྲུབ་པ་རེད་པ། ཨ་ནི་སོ་སོ་ཁོ་ཚོས་ག་རེ་བྱེད་འདུག་ལབ་ཡིན་ན་གཟུགས་པོ་སྐམ་པོ་ཆགས་ཡ་རེད་བྱས་ནས་སྨན་འདྲ་མང་པོ་བཙོངས་པ་རེད་ཟེར་རེད་པ། གཟུགས་པོ་བདེ་པོ་ཆགས་རེད་བྱས་ནས། ཨ་ནི་སྨན་དང་ཇ་བཏུང་ཡ་དང་ཟ་ཡ་དང་ཨ་ནི་མང་པོ་བཙོང་། ཨ་ཅག་དེ་ཡིད་ཆེས་བྱས་རེད་པ། ད་དངོས་གནས་བོད་པས་བོད་པ་སྐྱག་རྫུན་བཤད་མ་རེད་བསམ་བྱས། ཨ་ནི་ཨ་ཅག་དེ་ཉོས་བྱས་ཡིན་ན་ད་ཟས་བྱས་རྒྱུན་རིང་པོ་ཕྱིན་པ་རེད་ད། ཨ་ཟ་དུས་ཙམ་པས་ད་ལྟའི་ཆ་ནས་ཨ་ཅག་གི་བཟའ་ཚང་གཉིས་ཀྱི་ཨ་ནི་སྐྲན་ནད་ཕོག་ཤག་ཟ་ཀེན་སར་ཆགས་ཤག་ལ་སོགས་འདྲ། ད་ལྟ་དར་རྒྱས་ནང་ལ་ཞེ་པོ་ཅིག་ག་རེ་བརྒྱུད་སྐུར་ཞེ་པོ་བྱེད་བསྡད་ཤག་རེད་པ། ཨ་ཅག་དེའི་གནས་ཚུལ། ཨ་ནི་བོད་པ་འདྲ་གི་གནས་ཚུལ་འདི་ཤེས་སྐྱོ་མང་པོ་ཞིག་འདུག་ཁྱེད་རང་ཚོས་གསན་རོགས་གནང་། ལགས་སོ། ཨ་ནི་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་དང་བོད་ནང་བྱུང་བའི་གནས་ཚུལ་ལ་སོགས་པ་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཞུ་བདེ་ཅང་གོ། པཱ་པཱའི། སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། གང་བྱུང་མང་བྱུང་མ་མཆོད། ནང་ལ་ཞལ་ལག་བཟོས་མཆོད་རོགས་གནང་། དེ་རིང་གི་བརྙན་ཐུང་འདི་སུས་མཐོང་པ་ཡིན་ན་ལས་ཕར་ཚུར་བརྒྱུད་སྐུར་གནང་རོགས་གནང་། དེ་ནས་ཁྱིམ་ཚང་ཁྲི་སྟོང་མང་པོའི་ཚེ་སྲོག་དང་བདེ་སྡུག་ལ་ཡ་ཐུག་ཡོད། རང་ཉིད་ལ་ཡ་ཆ་བཞག་པ་ཡིན་ན་ཨ་མདོའི་སྐད་ལས་གོ་གི་རེད། ད་ད་རེས་ཉེ་ཆར་ཨ་མདོ་ཁུལ་ལ་ཡ་བྱུང་བའི་གནས་ཚུལ་རེད་བཞག་ཕ་ཡུལ་ཨ་མདོ་ནས་ཡིན་པའི་སྐྱེས་མ་ཞིག་ཕྲུ་གུ་གཉིས་ཀྱི་ཨ་མ། དེ་བཞིན་ཡིན་ན་ང་རང་ཚོ་བུད་མེད་ཅིག་ད་དྲ་ཐོག་ནས་སྤྱིར་བཏང་འདི་སྙིང་རྗེ་ཡིན་ས་རེད། དྲ་ཐོག་ནས་ཤ་སྐམ་དུ་བཏང་ཡག་གི་སྨན་ཞིག་ཉོས་བྱས། ད་སྨན་དེ་ཟས་པ་ཡིན་ན་གཟུགས་པོར་གནོད་མེད་པ། དེ་བཞིན་ནད་རིགས་404ཡ་ཕན་པ། ཨ་ནི་གཟུགས་ཁམས་བདེ་ཐང་ལ་ཡ་ཕན་པ། ཤ་མར་སྐམ་རུ་འགྲོ་གི་ཡོད་པ། དེ་ལྟ་བུའི་ཡིན་ན་བརྡ་ཁྱབ་མང་པོ་ཅིག་ལ་ཡ་བལྟས་བྱས་ཁོང་གིས་སྨན་དེ་ཉོས་ཡོད་ས་རེད། ད་ལྟ་ཡིན་ན་ཨ་ནི་ཁོང་ལ་ཡ་སྐྲན་ནད་ཕོག་བྱས། དེ་ནས་འཇིག་རྟེན་འདི་ནས་ཁ་མ་བྲལ་གོང་ལ་ཡ། དེ་ནས་ཁོང་གིས་སྐད་ཆ་དེ་འདྲ་གསུངས་ཤག་འཇིག་རྟེན་འདི་སྒང་ལ་ཡ་མི་བྱེད་དུས་ཕན་མ་ཐོགས་པ་ཡིན་ན་ལས། དེ་ནས་ཤི་ནས་རོ་བྱས་ནས་ལྷན་རྒྱས་ལ་ཡ་ཕན་ཐོགས་པ་ཞིག་ཡིན། འོ་འདུག་སེ་སྐད་ཆ་དེ་འདྲ་བཞག་བྱས། ཁོང་གིས་དྲ་ཐོག་ནས་ཅིག་སྨན་པ་ཡིན་ཟེར་མཁན་དང་། སྐད་གྲགས་ཡོད་ཟེར་མཁན། འོ་ད་ཅ་ལག་གཅིག་གཅིག་ཉོས་དང་། འོ་གཅིག་གཅིག་བཟོ་དང་། གཟུགས་པོ་ཕན་གྱི་ཡོད། འོ་འདུག་སེ་སྨན་རྩྭ་དང་སྨན་རིགས་ཀྱི་སྨན་གྱི་རིགས་དེ་ཡིན་ན་དྲ་ཐོག་ནས་རྩ་བ་ཉིད་ནས་མ་ཉོ་རོགས་ཟེར་འདུག་སེ་འབོད་སྐུལ་བྱས་བཞག་བྱས་ཙང་ང་རང་ཚོ་མདོ་སྟོད་མི་ཡི་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ། དབུས་གཙང་ཆོས་ཀྱི་ཆོལ་ཁ་ག་པར་བཞུགས་ཡོད་ན་ལས། ཁྱེད་རྣམ་པས་ཡིད་གཟབ་གནང་རོགས་གནང་། ང་ཚོ་དུས་རྒྱུན་དུ་ཅིག་སྨན་གྱི་རིགས་དང་། ཅིག་ཤ་སྐམ་རུ་བཏང་ཡག་གི་རིགས་དེ་ཚོ་ཡིན་ན་དྲ་ཐོག་ནས་ཉོ་ཡག་ཡོད་ས་མ་རེད། ཨ་ནི་ཅིག་རང་རང་སོ་སོའི་ད་ལུས་ཁམས་མཛེས་པོ་རེད་པ། ལུས་ཁམས་མཛེས་པོ་ཡོང་ཡག་གི་ཆེད་དུ་ཆེས་མཐའ་མ་རང་ཉིད་ཀྱི་ཚེ་སྲོག་དེ་ཤོར་ཡག་གི་ཉེན་ཁ་འདུག་བྱས་ཙང་ནི་ག་ས་ག་ལ་ཡ་བརྒྱུད་སྐུར་གནང་རོགས་གནང་། ཐུགས་རྗེ་ཆེ།